ལྔ་པ་ཡིན་པས་ད། ལྔ་པ་འདི་ལུས་ཀྱི་ལྡེ་མིག་ཡིན་པས་ད། ད་ལུས་ཀྱི་ལྡེ་མིག་ཟེར་མི་འདི། ད་སྔོན་མ་ར་ཨ་རྟག་བཟུམ་སྦེ་ར། དེ་ལས་ཤིང་མེ་ས་ལྕགས་ཆུ་འབྱུང་བ་ལྔ་འདི་ལེགས་ཤོམ་སྦེ་ཤེས་དགོ་སྨོ། ད་ད་ལྟོ་ལུས་ཀྱི་ལྡེ་མིག་གི་གནས་སྐབས་ནང་ལུ། དེ་ལས་ཁོ་ར་གི་ང་རྩ་བའི་གི་ཚིག་ངོ་མ་འདི་བྱི་གླང་རྟ་ལུག་ཤིང་ནས་རྩིས་ཟེར་མི་འདི། བྱི་བ་གླང་རྟ་ལུག་ཨ་ནི་ལོ་བཞི་འདི་དེ་ཤིང་གུ་ལས་རྩིས་སླབ་ལོ་སྦེ་ལྡེ་མིག་འདི་ཤིང་ཨིན་པས་ད། དེ་བཟུམ་སྦེ་སྟག་ཡོས་བྱ་སྤྲེལ་བཞི་འདི་ཨ་ནཱ་ཆུ་ནས་རྩིས་ཟེར་སྨོ། སྟག་ཡོས་བྱ་སྤྲེལ་བཞི་འདི་ཆུ་གུ་ལས་རྩིས་ནི་ཨིན་པས། དེ་བཟུམ་སྦེ་འབྲུག་སྦྲུལ་ཁྱི་ཕག་འདི་ལྕགས་གུ་ལས་རྩིས་ཟེར་མས། དེ་ལས་ཨ་ནི་གུ་ལས་རྩི་བའི་སྒང་ལས། དེ་ལས་འདི་རྩིས་རྗེས་འདི་ཁོ་ཨིན་མས་སྨོ། ནཱ་ལས་ཕར་རྩིཝ་ད་ལུ་ཡུལ་ག་སྨོ་ཟེར་བ་ཅིན། དེ་ལས་ཨ་ནི་མ་བུ་དགྲ་གྲོགས་ཅིག་ཕོགཔ་མེན་ན། མ་བུ་དགྲ་གྲོགས་ཕོག་པའི་གནས་སྐབས་ནང་རང་ཟེར་མི་འདི། དེ་ལས་རྩི་བྱ་དང་ཁམས་གཉིས་གཅིག་ཨིནམ་འདྲཝ་ཅིག་འབད་བ་ཅིན་རང་ཨིན་པས། རང་ཨིན་པ་ཅིན་ཁམས་ལྕགས་ཨིན་པས་སྨོ། དེ་ལས་མ་དེ་ཕོག་པ་ཅིན་ཤིང་། བུ་དེ་ཕོག་པ་ཅིན་ཆུ། བུ་ཆུ་ཆུ། དེ་ལས་དགྲ་དེ་ཕོག་པ་ཅིན་ས། དགྲ་ས། གྲོགས་མེ་རྩི་བྱར་འཐབ་ཟེར། གྲོགས་དེ་ཕོག་པ་ཅིན་མེ་ཨིན་གསུངས་མས། ད་ཨ་ནི་འབདཝ་ད་ལུ་ཨ་ནི་ལྡེ་མིག་འདི་གིས་ག་གུ་འཐབ་ནི་སྨོ་ཟེར་བ་ཅིན་རྩི་བྱ་གུ་འཐབ་ནི་མས། དཔེར་ན་ང་བཅས་ཀྱི་མི་ས་སྤྲེལ་ཟེར་མི་ཅིག་གི་ས་སྤྲེལ་ཨིན་པ་ཅིན་ཨ་ནཱ་སྡོད་འོང་མེན་ན་སྨོ། བུ་གི་འདི་ནང་སྡོད་འོང་ས་སྤྲེལ། དེ་ལས་ས་སྤྲེལ་འདི་ག་གུ་ལས་འཐབ་ནི་སྨོ་ཟེར་བ་ཅིན་ད་སྤྲེལ་ཨ་ནཱ་ག་འདུག་ག་ཟེར་བ་ཅིན་ཨ་ནཱ་འདུག་མེན་ན། ཆུ་གུ་འདུག་སྟེ་སྨོ། ཨ་ནི་འབདཝ་ད་ས་སྤྲེལ་འདི་ནང་འདུག། ལྡེ་མིག་འདི་ནང་འདུག་སྤྲེལ། ཨ་ནི་སྤྲེལ་འདི་གིས་ས་གུ་འཐབ་སླབ་ལོ་མས། ཨ་ནི་འབདཝ་ད་ལུ་ས་སྤྲེལ་འབདཝ་ད་ལུ་ཨ་ནཱ་སྤྲེལ་འདི་ནང་ཆུ་གུ་ཡོད་ནི་འདི་གིས་ཆུ་དགྲ་ས། ཆུ་དགྲ་ས་ཟེར་དགྲ་ཕོག་ནུག་མེན་ན། དགྲ་འབད་བ་ཅིན་ཨ་ནཱ་དགྲ་ས་ཟེར་ཡོད་ནི་འདི་གིས། དེ་ལས་ལུས་ཀྱི་ཁམས་འདི་ས་ཕོག་ནི་མས། ས་སྤྲེལ་ཡོད་ནི་འདི་གིས། ད་ནི་ཡང་ཅིན་ཨ་ནཱ་ལོ་ཡི་ཁམས་ལ་འཐབ་ཟེར། ལོ་འདི་གིས་སྦེ་ཕར་ཁམས་གུ་འཐབ་ཟེར་མས། ཨ་ནི་འབདཝ་ད་ས་སྤྲེལ་མེན་ན་ས་སྤྲེལ། ས་སྤྲེལ། སྤྲེལ་འདི་གིས་ཕར་ས་གུ་འཐབ་ད་ལུ་དགྲ་འདི་ཕོག་ནུག་མེན་ན། ཨ་ནི་སྦེ་ཟེར་ནི་འདི། ད་དཔེར་ན་མེ་འབྲུག་བཟུམ་ཅིག་འདྲཝ་ཅིག་འབད་བ་ཅིན། མེ་འདི་ཨ་ནཱ་འདུག། འབྲུག་འདི་ཨ་ནཱ་འདུག་མེན་ན་འདི་སྨོ། མེ་འབྲུག། འབྲུག་གིས་མེ་ལུ་ག་ཅི་ཕོག་མས། དགྲ་ཨིན་པས། དགྲ་འབད་བ་ཅིན་ས་འདི། ཨ་ནི་སྦེ་རྩི་ནི་ཨིན་པས། ད་ཨ་ནི་འབདཝ་ད་ལུ། དེ་ལས་ཡང་ཅིན་ཨ་ནི་བྱི་གླང་རྟ་ལུག་ཤིང་ནས་རྩིས་ཟེར་མི་གི་ཚིག་འདི་ཁོང་ལུ་ཆོག་གོ། ཡང་ཅིན་ང་བཅས་ར་གིས་སླབ་པ་ལུ་ཨ་ནཱ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཟེར། དེ་མི་འདི་ཨ་ནི་སྦེ་རྩི་ནི་སྨོ། ད་ང་བཅས་ར་ལགཔ་སྐྱོང་བ་བཏངམ་འདྲཝ་ཅིག་འབད་བ་ཅིན་ལགཔ་ཨ་ནི་སྦེ་བཞག་ཞིནམ་ལས་ཨ་ནཱ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར་ཨ་ནི་སྦེ། འདི་ལྡེ་མིག་འདི་ཨ་ནི་བཞི་ཨིན་པས། ད་ལྡེ་མིག་འདི་ཨ་ནི་བཞི་སྦེ་འབད་ཞིནམ་ལས། དེ་ལས་སྦེ་ཕར་རྩི་བའི་གནས་སྐབས་ནང་ད་དཔེར་ན་མེ་རྟ་བཟུམ་ཅིག་འདྲཝ་ཅིག་འབད་བ་ཅིན། མེ་འདི་ཨ་ནཱ་འདུག་མེན་ན། རྟ་འདི་ཨ་ནཱ་འདུག་མེན་ན། རྟ་གིས་ཕར་མེ་གུ་འབདཝ་ད་ལུ། ཨ་ནི་རྟ་འདི་གིས་ཕར་མེ་གུ་ག་ཅི་ཕོག་མས། ཤིང་བུ་མེ་ཟེར་བུ་འདི་ཕོག་པས་མེན་ན། བུ་འདི་ཕོག་པ་ཅིན་ཁམས་ཆུ་ཨིན་པས་ཟེར་ཨ་ནི་སྦེ་རྩི་ནི་སྨོ། ད་ཨ་ནི་འདི་དབང་ཐང་གི་ཁམས་ག་ཅི་ཨིན་ན་འདི་གུ་ལས་ཕྲང་ཕྲང་རྩི་ནི། ད་ལྟོ་ཉིནམ་དབང་ཐང་གི་ཁམས་འདི་མ་ཚུད། ཏེ་ཨིན་ཏེ་ར་འབད་རུང་ཏེ་མ་ཁམས་དང་གཅིག་ཁར་ལུ་ལོ་ཅིག་སླབ་ནི་ཡོད་ན་ཅིག་སྨོ། ས་རྟ་ཨིན་པས་ལོ། མེ་རྟ་ཨིན་པས་ལོ། ཤིང་འབྲུག་ཨིན་པས་ལོ་ཟེར་མི་འདི་ཨ་ནི་དབང་ཐང་གི་ཁམས་འདི་ཨ་ནི་གུ་ལས་ཕྲང་ཕྲང་ཨ་ནི་སྦེ་འཐབ་རུང་བཏུབ། ཏེ་ཨ་ནི་རིང་དྲགས་འདྲཝ་ཅིག་འབད་བ་ཅིན་འདི་བོད་ཕྲུག་མི་ཐོན་པས། ཏེ་ཨ་ནི་ལྔ་པ་འདི་ལུ་ཏེ་གཉིས་གཉིས་སྦེ་བཟོ་ཞིནམ་ལས་ད་ལྔ་པ་དང་པོ་འདི་ཨ་ནེམ་ཅིག་ཨིན་པས་ཟེར་ཞུ་དོ། ད་ཨ་ནི་སྦེ་ད་ལྟོ་ངོ་མ་ར་ག་ཅི་མཁྱེན་དགོཔ་སྨོ་ཟེར་བ་ཅིན། ཨ་ནི་ལོ་འཁོར་12་འདི་ཨ་ནི་གསུམ་གུ་ཡོདཔ་ཨིན་ན། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར་སྨོ། ལྡེ་མིག་འདི་ཨ་ནི་གསུམ་སྦེ་ཡོདཔ་གུ་ཤེས་དགོ། དེ་ལས་རྩི་བྱ་འདི་ག་ཏེ་སྡོད་འོང་མེན་ན་སྨོ། མེ་རྟ་ས་རྟ་ལྕགས་རྟ་ཆུ་རྟ་ཤིང་རྟ་ཟེར་ཨ་ནི་སྦེ་སྡོད་འོང་། ཨ་ནི་འབདཝ་ད་དཔེར་ན། ཆུ་སྦྲུལ་བཟུམ་ཅིག་འདྲཝ་ཅིག་འབད་བ་ཅིན། ཆུ་སྦྲུལ་བཟུམ་ཅིག་འབད་བ་ཅིན། ད་ཆུ་འདི་ཨ་ནཱ་འདུག་སྨོ། སྦྲུལ་འདི་ཨ་ནཱ་འདུག་མེན་ན་ཏེ། ཏེ་ལོ་འདི་གི་ཁམས་ལུ་འཐབ་དགོ་སྨོ། ཆུ་སྦྲུལ། སྦྲུལ་གྱིས་མར་འཐབ་ད་བུ་འདི་ཕོག་པས། ཏེ་ལུས་ཀྱི་ཁམས་འདི་བུ་ཨིན་པས། ལུས་ཀྱི་ཁམས་འདི་བུ་འདི་འབད་བ་ཅིན་ཆུ་ཨིན་པས་ཟེར་ཨ་ནི་སྦེ་རྩི་ནི་སྨོ། ད་ནི་དོ་རུང་དཔེ་དག་ཅིག་བཞག་པས། ཏེ་ལུས་ཀྱི་ལྡེ་མིག་འདི་ཐེངས་གཉིས་པ་ཅིག་བཟོ་དགོ་པས་མནོ་བསམ་བཏང་ནི་འདུག།